ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནི་ད་ལྟ་ངས་འདིར་མ་སྐད་ཆ་བཤད་འདི་ད་གཙོ་བོ་འདི་འདི་ཡིན། ང་ཚོའི་བོད་པའི་སྨན་གཞུང་ནང་ལོགས་ལ་ན་ཚ་ད་སྔོན་འགོག་བྱེད་དེ་ཡི་སྐོར་ལ་ཡ་ཤུགས་ཆེན་པོ་གསུང་གི་ཡོད་རེད། ན་ཚ་སྔོན་འགོག་བྱེད་དེ་ད་བཅོས་ཐབས་ལས་གལ་ཆེ་བ་ཡིན་ཟེར་གྱི་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་བཅོས་ཐབས་ལས་གལ་ཆེ་བ་ན་ཚ་སྔོན་འགོག་འདི་ག་རེ་རེད་ཟེར་ན། སྨན་གཞུང་ནང་ལ་ཡིན་ན་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་། དུས་དང་རྣམ་པ་ཀུན་ཏུ་ཨ་ནི་སྤང་བྱ་གཅིག་དང་བླང་བྱ་གཅིག་ཡོད་རེད། བྱས་ཙང་འདི་ད་ཟས་དང་སྤྱོད་ལམ་རེད། ད་ད་རེས་སྤྱོད་ལམ་སྐོར་ལ་གལ་དམིགས་བསལ་ཞུ་མ་དགོས་བྱས། ད་ཟས་དང་སྐོམ་ཟེར་དུས་ཙམ་པ་ང་ཚོ་གི་ཁ་ལག་ཟ་ཡ་དང་བཏུང་ཡའི་སྦྱོར་བ་འདིའི་སྐོར་ལ་ཡ། ད་སྨན་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཟས་སྐོམ་ལེགས་སྤྱད་ལུས་དང་སྲོག་འཚོ་ཞིང་། སྨན་ལ་ལོག་གྱུར་ནད་སྐྱེད་འཕྲལ་སྲོག་འཇོམས། དེ་ཕྱིར་ཟས་སྐོམ་སྦྱོར་བ་མཁས་པ་གཅེས་ཟེར་ད་ནན་པོ་བྱས་ནས་གསུངས་ཡོད་རེད། ད་ཟས་དང་སྐོམ་གཉིས་འདི་ཨ་ནི་ཚུལ་བཞིན་བསྟེན་པ། ཨ་ནི་དུས་སུ་བསྟེན་པ། ཨ་ནི་རན་པོ་བསྟེན་པ་ཡིན་ན་ཨ་ནི་ལུས་འཚོ་ཡས་སྲོག་འཚོ་ཡས་ན་ཚ་མ་ལངས་པ་དེ་འདྲའི་གི་སྐོར་ལ་ཡ་ཨ་ནི་སློབ་སྟོན་གནང་ཡོད་རེད། ཨ་ནི་འདི་ད་ཚུལ་བཞིན་མ་བསྟེན་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ན་ཚ་སྐྱེ་གི་རེད། ནད་ན་གི་རེད། རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ་ཡ་ད་ང་ཚོ་སྐྱེས་པ་ནས་བྱས་ནས་ད་ཐ་མ་མ་འཆི་བར་དུ་ལ་རླུང་མཁྲིས་བད་ཀན་གསུམ་འདི་ཡོད་རེད་བ། རླུང་མཁྲིས་བད་ཀན་གསུམ་འདི་ཉེས་པ་གསུམ་ཟེར་གྱི་ཡོད་རེད། བྱས་ཙང་འདི་ཡོད་དུས་ཙམ་པ་རླུང་མཁྲིས་བད་ཀན་གསུམ་འདི་ཡ་འཁྲུགས་པ་དེ་མང་རུ་ཕྱིན་པ་དང་ཨ་ནི་ཉུང་རུ་ཕྱིན་པ་དང་ཨ་ནི་འཁྲུགས་པ་ཡིན་ན་ཨ་ནི་ང་ཚོའི་གཟུགས་པོའི་ནང་ལ་བདེ་ཐང་གི་རང་བཞིན་འདི་མ་ཡོང་པ་བྱས། ཨ་ནི་ན་ཚ་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ནད་རིགས་404ཟེར་དེ་ཚོ་མང་ཆེ་ད་རླུང་མཁྲིས་བད་ཀན་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་འདྲའི་ཡོང་དུས་ཙམ་པ་འདི་གའི་འདི་ཡོང་སའི་རྒྱུ་ལྟ་བུ་དང་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ང་རང་ཚོ་ཟས་སྤྱོད་དང་ཟས་དང་སྐོམ་གཉིས་དེ་ཚུལ་དུ་མ་བསྟེན་པ་ཡིན་པའི་སྐྱོན་བྱས་ནས་ཉུང་དྲགས་ན་སྐྱོན་ཡོད་རེད། མང་དྲགས་ན་སྐྱོན་ཡོད་རེད། ཨ་ནི་ཁོ་ཏག་ཏག་དུས་ཚོད་ལ་མ་བསྟེན་པ་ཡིན་ན་ཨ་ནི་སྐྱོན་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་འདི་ཚུལ་བཞིན་བསྟེན་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་པ་དང་མ་བསྟེན་པ་ཡིན་ན་ཨ་ནི་སྐྱོན་ཡོང་གི་ཡོད་པ་དེ་གཅིག་བྱས། ཨ་ནི་མཚམས་མཚམས་ལ་ཨ་ནི་ཟས་སྤྱོད་འདི་ཚོ་འཁྲུགས་དུས་ཨ་ནི་གློ་བུར་དུ་ཨ་ནི་སྲོག་ཟེར་དུས་ཙམ་པ་ང་རང་ཚོ་ཡིན་ན་ད་མིའི་ཚེ་སྲོག་ལ་ཡ་ལམ་སང་ལམ་སང་ཡང་ཟས་ལོག་པ་ལ་བརྟེན་བྱས་ཨ་ནི་དུག་གི་རིགས་དེ་ཚོ་ད་ཡོང་གི་རེད་བ། འདི་འདྲའི་གི་ཨ་ནི་མིའི་སྲོག་འཕྲོག་ཡས་ད་འདི་འདྲ་ཡོང་གི་རེད། བྱས་འདི་ཡིན་དུས་ཙམ་པ་ད་འདི་གའི་འདི་བསྟེན་སྟངས་འདྲ་པོ་འདི་ད་ག་རེ་རེད་ཟེར་ན། ཟས་འདི་ང་རང་ཚོ་གི་ད་མི་སོ་སོ་སོའི་རང་བཞིན་ཅིག་ཡོད་རེད། མི་སོ་སོའི་རང་བཞིན་འདི་ད་གཙོ་བོ་རང་བཞིན་ད་ང་ཚོ་སྨན་གཞུང་ནང་ལ་བཤད་ན་རང་བཞིན་བདུན། འདི་དང་མ་འདྲ་བའི་ཨ་ནི་ཕོ་བའི་མེ་དྲོད་ཀྱི་རྒྱུ་ཤུགས་མི་ཚང་མ་གཅིག་པ་ཡོད་མ་རེད། འདི་ཚོ་ལ་འབྲེལ་བ་ཆགས་དུས་ཙམ་པ་ད་འདི་དང་རན་པ་གི་ཨ་ནི་ཁ་ལག་ཟ་དུས་ཙམ་པ་ཟ་སྟངས་བྱེད་དུས་སོ་ཡག་པོ་བརྒྱབ་ནས་ཟ་དགོས་ཡ། ཁ་ལག་གྲང་མོ་མིན་པ་དང་རྗེན་པ་མིན་པ། ཚོས་ལ་མ་ཚོས་ལ་མིན་པ། རྙིང་པ་མིན་པ། ཨ་ནི་ཡང་གཅིག་ཡོད་རེད་བ། དུས་ཚོད་ཡོད་སྐྱོ་གི་ད་ཁ་ལག་དེ་འདྲ་ཞིག་ཟ་རྒྱུ་ཡོད་མ་རེད། ཁ་ལག་ག་རེ་ན་མ་ཚོས་ཚིག་དང་ཁེངས་པོའི་ཟས་ལབ་རེད། ཚོས་ལ་མ་ཚོས་ལ་ད་ཚིག་རོ་དང་ཨ་ནི་ཁེངས་པོ་ཟེར་དུས་ཉིན་ཞག་ལོན་པའི་ཁ་ལག་དེ་འདྲ་རྙིང་པ་དེ་འདྲ་ཧམ་བུ་བརྒྱབ་པའི་རིགས་དེ་ཚོ་ད་དེང་སང་ཚན་རིག་གི་ཐོག་ནས་ཧམ་བུ་བརྒྱབ་པའི་རིགས་ཀྱི་ཁ་ལག་དེ་ཚོའི་ནང་ལ་འབུ་ཡོང་གི་རེད་ཟེར་ནས་འབུ་དེ་གས་ནི་གྲོད་ཁོག་ནང་ལ་སླེབས་སོང་ན་ཨ་ནི་རྨ་དང་ཨ་ནི་ཁ་ལག་གི་ད་འཇུ་ཤུགས་ཆུང་རུ་འགྲོ་ཡས། དེ་ནི་ཁ་ལག་འཇུ་མ་འཇུ་དང་ཕོ་བའི་གི་ཚིལ། ཨ་ནི་རྒྱུ་མའི་གི་ཚིལ་དེ་ཚོ་འཕྲོ་བརླག་བཏང་གི་ཡོད་རེད་བ། ཨ་ནི་དེ་ད་འཕྲོ་བརླག་མ་འགྲོ་ཡའི་དོན་དག་ལ་ཨ་ནི་ད་ལྟ་ཞུས་པ་ནང་བཞིན་བྱས་ནས་དེ་ཚུལ་བཞིན་བསྟེན་ཡས་དང་ཟས་དེ་ཚོ་སོ་ཡག་པོ་བརྒྱབ་ནས་ཟ་དགོས་ཡས། ཨ་ནི་ཟས་དེ་དྲོད་ཚད་རན་པོ་བྱས་ནས་ཟ་དགོས་ཡས། གྲང་མོ་གྲང་རྐྱང་མིན་པ། ད་ཚ་བ་དང་དམིགས་བསལ་ན་ཚ་དེ་འདྲའི་ཁ་ཐུག་ལ་ཡང་ཨེམ་ཆི་གིས་ལམ་སྟོན་གནང་པ་ཡིན་ན་ཨ་ནི་འདི་ག་ནང་བཞིན་བྱེད་རེད། འདི་མེད་པ་ཡིན་ན་རྒྱུན་དུ་སོ་སོ་ཟ་ཡས་དེ་འདི་འདྲས་ཅིག་ཟ་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་ལ་ཡང་ཁ་ལག་མ་འཕྲོད་པའི་རིགས་ག་རེ་ཡོད་པ་འདི་གས་འདི་ཚང་མ་ལ་སོ་སོ་སེམས་ནང་ལ་བཞག་བྱས་ཨ་ནི་རྒྱུན་དུ་བེད་སྤྱོད་མ་བཏང་། ཨ་ནི་འཕྲོད་པའི་རིགས་འདི་ག་དུས་ཡིན་ན་ཟ་ཡས་ཅིག་བྱས། དེ་ནི་འདི་དང་མཉམ་དུ་སྐོམ་ཟེར་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། སྐོམ་ཟེར་དེ་ད་ང་ཚོ་སྤྱིར་བཏང་ནི་ཆུ་དང་ཨ་ནི་ཇ་དང་ཨ་ནི་ཆང་དང་དེ་འདྲ་ཡོང་གི་ཡོད་རེད་པ། ཆུ་དང་ཇ་དང་ཆང་འདི་ཚོ་གྲས་སྐོམ་པའི་རིགས་དེ་རེད། དེ་ཡིན་ན་ད་སྐོམ་ནང་ནས་ཡག་ཤོས་འདྲ་པོ་དེ་ད་ཆུ་བསྐོལ་དྲོད་འཇམ་ཟེར་དེ། ཆུ་བསྐོལ་ནས་དྲོད་འཇམ། ཆུ་བསྐོལ་བ་དེ་ཞོགས་ཀས་ཆུ་ཚོད་ད་6པ་ནས་བསྐོལ་བ་ཡིན་ན་དགོང་དག་ཆུ་ཚོད་6པ་བར་དུ་མ་གཏོགས་ཉིན་ཞག་གཅིག་ཟེར་དུས་ཆུ་ཚོད་24དེ་ཏོག་ཙམ་མང་དྲགས་ཀྱི་རེད། ཨ་ནི་ཆུ་དེ་ཁོལ་ལ་མ་ཁོལ་ལ་མིན་པ་བྱས། ཨ་ནི་ཆུ་དེ་ཡང་ཆུ་སྔས་མ་རྙིང་པ་དེ་ཡོད་པ་ལ་ཡང་འདི་སྒང་ལ་ཆུ་གསར་པ་བསྐོལ་བྱས་བླུགས་ན་ཨ་ནི་ཆུ་དུག་ཆགས་ཀྱི་ཡོད་རེད། ཆུ་དུག་ཟེར་དེ་ན་ཚ་དེ་ཡང་ཕོ་བའི་གི་མེ་དྲོད་ལ་གནོད་ཡས་ཀྱི་རིགས་ཅིག་རེད། དེ་ནི་ལྷག་པར་དུ་ཁ་ལག་ཟས་ཚར་བའི་གཞུག་ལ་ཨ་ནི་ཆུ་དྲོད་འཇམ་བཏུང་ཡས་དེ་གལ་ཆེན་པོ་ཡོད་རེད། དེ་ལ་ཡང་ཡོན་ཏན་མང་པོ་ཡོད་རེད། ཆུ་ཁོལ་མ་དང་དྲོད་འཇམ་བཏུང་ན་ཆམ་པ་མ་རྒྱག་པ་དང་། ཨ་ནི་འདི་དང་ཚ་གྲང་མ་ཐར་བ་བྱས། ཁ་ལག་དེ་མཁྲེགས་པོ་ཡོད་པ་དེ་ཚོ་འཇུ་ཐུབ་ཡས། ཁ་ལག་མར་འཇུ་བ་ཙམ་མིན་པ་ཁ་ལག་དེ་མར་དྭངས་སྙིགས་ཡག་པོ་བྱེད་ཐུབ་ཡས། ཨ་ནི་འདི་དང་མཉམ་དུ་ལ་ག་རེ་ཟེར་བ་ཆབ་གསང་དུ་ཡག་པོ་བབས་ཐུབ་ཡས། ཨ་ནི་གཅིན་པ་དང་དེ་ཚོའི་ནང་ལོགས་གཉན་ཁ་མ་ཡོང་བའི་ཆུ་ལི་ཊར་2་ཉུང་མཐའ་ལ་བཏུང་དགོས་ཀྱི་ཡོད། རྩ་བའི་གི་མི་སོ་སོ་གི་ཉི་མ་གཅིག་ནང་ལས་ཀ་ད་ཤུགས་ཆེ་ཆུང་དང་ལས་ཀ་ཅིག་ག་རེ་བྱེད་མ་བྱེད་ཉི་མའི་གུང་ལ་ལས་ཀ་བྱས་རྔུལ་ནག་མང་པོ་རྒྱབ་དགོས་འདི་ན་ཆུ་ལི་ཊར་3-4་དེ་འདྲས་བཏུང་དགོས་བྱེད་ཀྱི་རེད་བ། ད་ཡིག་ཚང་གཅིག་ནང་ལ་བསྡད་མཁན་མི་ཅིག་ཡིན་པ་ཡིན་ན་ཨ་ནི་ས་ཆ་ཏིས་གྲང་ས་དང་ཡང་གྲང་ལོག་ཡོད་ས་དེ་བ་ཡིན་ན་ཆུ་ལི་ཊར་2་ད་ཉུང་མཐའ་ལ་བཏུང་དགོས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཡ་ཆུ་བཏུང་པ་ཙམ་མིན་པ་བྱས་ནས་ཨ་ནི་ཁ་ལག་ཟས་ཚར་བའི་གཞུག་ལ་ཟས་ཟོས་རྗེས་སུ་སྐོམ་གདུང་ངོམས་དང་ཆགས་ཟེར་ལབ་རེད། ཁ་ལག་ཟས་ནས་ཆུ་ཏོག་ཙམ་བཏུང་ཨ་ནི་འཆམ་འཆམ་ཡག་པོ་བྱེད་ཐུབ་ཡིན་ན་ཨ་ནི་དེང་སང་གི་ན་ཚ་ད་ང་རང་ཚོ་སྐྲན་ཟེར་མཁན་འདྲ་བོ་འབྲས་ཟེར་མཁན་འདྲ་བོ་ཕོ་བའི་ན་ཚ་དེ་ཚོ་གྲས་གཅིག་དང་ན་ཚ་སྨན་བཅོས་བྱེད་ལ་དཀའ་ལས་ཁག་པོ། ཨ་ནི་ན་ཚའི་མིང་གོ་བ་དང་ཨ་ནི་མི་ཚང་མ་ཞེད་སྣང་བྱེད་དགོས་ཞིག་འདུག་འདི་མེད་པ་ཆགས་འགྲོ་གི་རེད། ཨ་ནི་གཉིས་པ་དེ་ལ་མཆིན་པ་དང་ཁྲག་ནང་ལ་ཞག་རྩི། འོ་དེ་ཚོ་མ་ཆགས་ཅིག་ཨ་ནི་རྒྱུ་མ་དང་ལོང་དེ་ཚོའི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ཞག་རྩི་གི་ཐོག་ནས་ཨ་ནི་འདི་ཡོད་ར་གཉན་ཁ་མ་ཆེ་ཡ་རྨ་མ་ཆགས་ཡ་འདི་ཚོ་ལ་ཡ་ཕན་གྱི་རེད་བ། ཨ་ནི་འོ་མ་འདི་འདྲ་བཏུང་པ་ཡིན་ནའི་འོ་མ་གྲང་མོ་མིན་པ་བྱས་དྲོད་འཇམ་བཏུང་ཡ་དེ་ཡ་གལ་ཆེན་པོ་རེད། ཨ་ནི་ད་ཆང་ཞིག་གི་རིགས་འདི་ཚོ་ནི་ད་སྐོམ་ནང་ལ་རེད་དེ་ཡིན་ནའི་གི་ཆང་ཞིག་འདི་ཚོ་ད་མང་པོ་བཏུང་ནས་ཐལ་དྲགས་ན་སོ་སོ་གི་མཆིན་པ་འཕྲོ་བརླག་འགྲོ་ཡ་སོ་སོའི་ན་ཚ་སོ་སོས་ཉོ་ཡ། ཨ་ནི་ནང་གི་ད་མི་དང་རྒྱུ་གཉིས་ཆ་འཕྲོ་བརླག་འགྲོ་མཁན་ཅིག་རེད་དུས་འདི་ཚོ་ད་སྐོམ་ནང་ལ་ཡོད་པ་ཡིན་ནའི་དམིགས་བསལ་གྱི་སོ་སོ་གི་མ་བཏུང་ན་ད་ཡག་ཤོས་འདྲ་བོ་ཅིག་རེད། ཨ་ནི་འདི་དང་མཉམ་དུ་ལ་ཡ་ད་ཁ་ལག་ག་རེ་བཟས་པ་ཡིན་ནའི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རན་པོ་འཚམ་པོ་ཅིག་དང་ཨ་ནི་སོ་སོ་གི་ད་སོ་དེ་ལ་བདག་པོ་ཡག་པོ་ཅིག་རྒྱག་དགོས་རེད། ཟས་ཀྱི་ད་འཇུ་བའི་བྱེད་ཡ་ཅིག་ཡོད་ར། རུས་པའི་རྒྱལ་པོ་སོ་ཡིན་ཟེར་གྱི་ཡོད་རེད། རུས་པའི་རྒྱལ་པོ་དེ་སོ་ཡིན་དུས་ཙམ་པ་ཟས་རྣམས་ཨ་ནི་འཇུ་བ་བྱས་དང་བཤིག་པ་བྱས་ཟེར་དུས་མར་ཞིབ་ཞིབ་བཟོ་མཁན་དེ་གཙོ་བོ་གཙོ་བོ་ད་རུས་པའི་ཟེར་ན་སོ་དེ་གི་བྱེད་ཀྱི་ཡོད་དུས་སོ་ལ་ཡ་བདག་པོ་ཞེ་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཚང་མས་ཀྱི་སེམས་ནང་ལ་བཞག་བྱས་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།